དེ་ནི་མཁས་པ་དེ་ག་ཙི་གེ་ཙི་གེ་ཡོན་ཏན་དེ་ཡོད་ལི་ཟེར་དགོས་ནི་ན་ཅིག་ཡོད་ནོ་ཡང་བ་ཟིག་ཡིན་ནི་རེད་ཡ། མཚན་ཉིད་བཞི་བ་ཡང་བ་ཟིག་ཡིན་ནི། དེ་ཆི་ཡང་ནི་རེད་ཟེར་ན་ད། མཁས་པ་བྱ་ལས་མི་འདའ། བད་ཀན་སྐྱུག་ལས་མི་འདའ་ཟེར། མཁས་པ་འདི་སྦྱོང་ཏག་ཏག་གི་ཐུབ་དགོས་ནི་རེད། བ་ཀི་རེ་མཁས་པ་འདི་ཁིར་གི་མ་ར་སྦྱོང་གི་འདུག་ནི་ཡིན་ནི་རེད་མོ། སྦྱོང་གི་འདུག་ནི་ག་ཡིན་ནི་རེད། ད་དེའི་ལ་ཀ་སྦྱོང་རྒྱག་དགོས་ནི་རེད། མཁས་སྦྱོང་རྒྱག་དགོས་ནི་རེད། མཁས་སྦྱོང་རྒྱག་ན་ད། དོ་དགོང་སྦྱོང་རྒྱག་བཏང་ན་ཕྱི་ནང་རེ་ཇེ་ང་སོང་ད་ཀྱི་རེད། ཁ་ལོ་ཆུ་ཚོད་ཤི་སོང་ན་དོ་དགོང་སྐྱེ་བཟེད་བཏང་ན་ཕྱི་ནང་སྐད་ཆ་འདྲ་སོང་ནོ་ཤེས་ཤེས་ཀྱི་རེད། ཡ། དེའི་འཕྲོ་ནས། མཁས་པ་དེ་གཉེན་པོའི་ཁ་ནས་ཅིག་ཡང་ནི་ཡིན་ནི་ད་ཕྱིན་ཆད། གཉེན་པོའི་ཁ་ནས་ད། འདིའི་བྱ་གོ་ནོ་མཁས་པ་ཆ་ཡ་གི་ལོག་སོང་ན་ད། ཕལ་ཆེར་ཤ་བ་ཀ་སྐྱམ་སོང་ནི་རེད། མཁས་པ་ཆུ་སེར་གི་ལོག་སོང་ནི་རེད། ད་དེ་གས་དཀའ། དེ་གས་དཀའ། ད་མཁས་པ་མཐོ་རེད། མཁས་པ་ཆ་ཡ་གི་ལོག་སོང་། ཆུ་སེར་གི་ལོག་སོང་ནི་ད་ལ་ལོང་ན་རི་མ་གི་ལོག་གི། ད་འོག་པ་གི་འདུག་གོ་ནི་ནག་གི་ལོག་གི། དེ་དང་ན་ད་མཁས་པ་ཆ་ཡ་དེ་ཆ་ཡ་རྣམ་འགྱུར་ཟེར་ནི་འདི་ཀྱི། ད་ཆ་ཡ་རྣམ་འགྱུར་ཙིག་དུང་མེད་ནི་ཙི་གེ་དེ་དཀའ་དུ་མོ་ཀྱི། ད་དེ་ར་མ་ནི་མཁས་པ་ཁིར་གི་རང་བཞིན་གི་གཉེན་པོའི་ཁ་ནས་ཡང་བ་དེ། དེའི་འཕྲོ་ནས་མཁས་པའི་མཚན་ཉིད་ཀྱི་ནང་ན་དྲི་མནམ་པ་ཟིག་ཡོད་ནི་རེད་ཡ། དྲི་མནམ་པ། དྲི་ངན་ཟིག་བྲོ་ནི་རེད། ན་དྲི་ཟིག་བཙོག་པ་ཟིག་བྲོ། མཁས་པ་བྱུང་བ་ནོ་དེ། ཁྱེད་ཀྱིས་རྩ་ལྟ་གོ་དྲི་རྩ་བ་ཐི་ལ་ཐག་ཉེ་ཐི་ལ་གཏོང་བ་ཡིན་གི། སྣ་གི་ཀ་ཁ་རོ་ཀ་སྣམ་འདྲ་ད་བ་གི་ནད་པ་ཀ་ན་ན་དྲི་བཙོག་པ་ཟིག་བྲོ། ན་དྲི་ཟིག་དྲི་མ་བཙོག་པ་ཟིག་བྲོ་ནི་དེ་དྲི་མནམ་པ་ཟེར། དེའི་འཕྲོ་ནས་ད། མཁས་པའི་མཚན་ཉིད་དྲུག་པ་མོ་འཁྲུལ་བ་རེད། འཁྲུལ་བ་དེ་ན་མཁས་པ་བྱ་ལས་མི་འདའ། བད་ཀན་སྐྱུག་ལས་མི་འདའ། འདི་རྣམ་པ་གཉིས་ཀ་འདིའི་ཚིག་ཀ་འདི་གཉིས་ཀ་ཁྱེད་རྣམ་པའི་རྒྱུན་དུ་ཡིད་ནས་བཟུང་ཡོད་དགོས་ནི་སྨན་པ་དེ་ཡིན་ཏེ་ཡ། མཁས་པ་བྱ་ལས་མི་འདའ། བད་ཀན་སྐྱུག་ལས་མི་འདའ་དེ་ནི། བད་ཀན་གཉེན་པོ་བསྟེན་དགོས་རེད། ཚ་ཚོ་ར་སྐྱུག་རྒྱག་དགོས་ནི་རེད། མཁས་པ་གཉེན་པོ་བསྟེན་དགོས་དེ་ར་མ་ར་སྦྱོང་རྒྱག་དགོས་ནི་རེད། ཁིར་གེ་ར་བ་ཁིར་མ་ར་སྦྱོང་གི་ར་སྦྱོང་གི་འདུག་ནི་རེད། དེའི་འཕྲོ་ནས། བད་ཀན་ཁིར་གེ་ནད་ཀེ་ར་ཡ་ར་སྐྱུག་གི་ར་སྐྱུག་གི་འདུག་ནི་རེད། རང་གེ་ར་དེ་དེའི་ལ་ཁ་སྐྱུག་དེ་ཡི་ལེན་དགོས་ནི་རེད། དེ་དེ་མོ་རེད། མཁས་པ་བྱ་ལས་མི་འདའ། བད་ཀན་སྐྱུག་ལས་མི་འདའ། དེ་བརྗེད་ཉན་ནི་མ་རེད། དེ་མཁས་པ་འཁྲུལ་བ་རེད། དེའི་འཕྲོ་ནས་མཁས་པ་གཤེར་བ། གཤེར་བ་དེ་ན། འུ་ཆོའི་སྐམ་པ་ལས་ལྡོག་པ་གཤེར་བ་རེད་ལ་དེ། གཤེར་བ་ས་སྐམ་ས་སྐམ་ཡེ་རྡོ་ཆུ་གི་ཟླ་བ་གི་དེ་ན། ས་དེ་སྐམ་པ་རེད་ལ། ས་ལ་ནི་ན་གི་ནང་ན་ན་ཚེ་བ་གི་ཚེ་ཏག་ཏག་རེད། ད་མ་ར་སུག་ཀྱོག་གི་འདོར་སྐྱེ་དེ་ན་གཤེར་བ་རེད། འོ་ཡ། མཁས་པའི་ངོ་བོ་གཤེར་བ་ཡིན་ནི་རེད་ཡ། མཁས་པ་དེ་མཚན་ཉིད་གཤེར་བ་དགོས་ནི། གཤེར་བ་ཡིན་ཚེ་ཀྱོ་མ་ར་འཁྲུ་གི་འདུག་ནི་རེད། མ་ར་བེར་གི་འདུག་ནི། འདི་ནི་ངི་ཡིན། ངི་ཡིན་ལ་རྒྱུན་དུ་བ་གི་མ་ངི་ཀི་རེ་ཀ་ཁེར་ཁེར་དེ་ནི་ཡོང་གི་མི་འདུག་གི། འོ་ལ་འདྲེ་ལོ་ལོན་ཡིན་ནི་རེད། ལ་འདྲེ་གཅིག་གི་གཅིག་གི་གཅིག་གི་འོ་ཞིག་ཡོང་གི། ངས་འདིར་ཁ་ཏོ་ཁྱེད་རྣམ་པ་གང་ནས་ཡོང་ན་དེ་རིང་ངས་བཤད་གི་འདུག་ཚ་བའི་དེ་བརྗེད་དུ་འཇུག་མི་ཉན། འདིར་ཀ་ཞག་དམ་ཏག་ཏག་ཡིན། མཁས་པ་ར་སྒྱུ་མ་གཉིས་ཀ་མཚན་ཉིད་གཅིག་ཡིན། མཁས་པའི་མཚན་ཉིད་མེ་ཡིན། སྒྱུ་མའི་མཚན་ཉིད་མེ་ཡིན། ད་ཕྱིན་ཆད་ངི་ཆོས་ཀྱི་མྱིང་ང་རྒྱག་ཟེར་ཟེར་ར། སྒྱུ་མ་འཁྲབ་ཏུ་བྱ་རྒྱུ་དེ་མོ་ནད་ངན་ཡོང་རྒྱུ་ཡོད་གི། མགོ་ནད་དེ་ག་ངར་བ་ཡོད་གི། ངི་ཆོས་ཀྱི་མྱིང་ང་རྒྱག་ཟེར་ཟེར་ར། ད་བྱ་ཡུམ་དུ་དེ་ན་ར་ཆོག་གི། ཨ་ཤི་གི་ཁྱེད་རྣམ་པ་དེ་ཨེ་ཡོང་གི། ཕྱི་མང་འདི་མང་རེད། འོ་ལེ། ཡོང་ག་རྒྱུན་འདུག་མི་བྱེད་ཀྱི་ཡོད། འོ་ཡ། དེ་ཙམ་པོ་དེ་ད་ཕྱིན་ཆད་ཁྱེད་རྣམ་པའི་མཁས་པ་བྱ་རྒྱུ་ཆེད་དུ། སྒྱུ་མ་དུ་བྱ་དགོས་དུས་མཁས་པ་བྱ་རྒྱུ་ཆེད་དུ། དེ་གཉིས་ཀ་ཨ་ན་མ་ན་ཡིན། སྒྱུ་མ་ར་མཁས་པ་དེ་གཉིས་ཀྱི་ངོ་བོ་མེ་ཡིན། ད་ཕྱིན་ཆད་ཁྱེད་རྣམ་པའི་དུ་ཐུག་ག་ཅིག་དུ་ཞག་དམ་ཡིན། ངས་དེ་རིང་ཡིད་ལ་ཡོང་ཡོང་བ་ཁྱེད་རྣམ་པ་བཤད་སྟངས་མིན་ནི་ཞག་དམ་རེད། ད་དེའི་ཚིག་ག་ང་ཡོང་གོ་ནི་མ་རེད། ང་མྱི་ལོ་ལོན་ཡིན་ནི་རེད། ཡོང་གོ་ནི་མ་རེད། བརྗེད་སོང་ནི་རེད། འོ་གཅིག་གི་གཅིག་བུ་ཡོང་ན་ཡང་ཡིད་ལ་ཡོང་ནི་རེད། དེ་ཐ་ཐོ་ཐ་ཐོ་ཐ་ཐོ་ནི་ངས་ཁྱེད་རྣམ་པ་དཔེ་འཁྱེར་མི་ཡིན། ཁྱེད་རྣམ་པ་དྲང་མོ་བཤད་གི་འདུག་ད་གི་རྒྱག་ཟེར་དུ་བྱུང་བ་དེ་དེའི་ནང་ན་འདྲེན་བྱ་ཟིག་ཆི་ཟིག་ཡོད་ན་སྣུམ་ཟིག་ད་ཙི་ཙི་ག་ཟིག་འཇོག་གི་འཇུག་མི་ཉན། སྣུམ་སོང་བའི་ཐ་ཐོ་དེ་འགྲོ་ག་མི་ཐུབ། དེ་འགྲོ་གཟེར་ཅེ་ཅེ་སོང་དེ་གཟེར་གི་ཁི་ཅོ། དེ་གཟེར་གི་ཁི་ཅོ། གཟེར་གི་ཁ་མ་སྣ་མ་སྟེ་ན་ཁི་ཅོ། བ་གི་སྣུམ་ཙི་གེ་ཟིག་ར་འཇོག་གི་མ་འཇུག་ན་ད་ཆོག་སྣུམ་ཙི་གེ་ཟིག་ར་འཇོག་གི་མ་འཇུག་ན་ཐིལ་སྨན་ཏག་ཏག་ལ་ལ་གཏོང་ལ་ད། ད་ཁྱེད་རྣམ་པའི་དུ་དོན་ནི་ཟིག་ཡིན། དུ་ལག་ནས་ལྟ་མོ་ཟིག་ཡིན། དུ་དུ་གདམས་པ་ཟིག་ཡིན། དུ་ངས་རང་མཁས་པའི་སྐབས་ནས་བཤད་མི་དགོས་གི་ར། ད་ང་ལོ་ལོན་འདྲ་མོ་ཁྱེད་ཚོ་སྐབས་སྐབས་ནས་དཔེ་འཁྱེར་མ་ཡེ་བཤད་གི་འདུག་རྒྱུ་མིན་ནི། སྐབས་སྐབས་ནས་ང་ཡིད་ལ་ལུང་འདྲི་ན་ར་ང་དེ་ག་ང་ངའི་ཆུང་རིས་མྱི་སྣོག་རྒྱོ་དགའ་ནི་གི་རེད་མོ། ངས་ཁྱེད་ཚོ་དྲང་མོ་བཤད། ང་མྱི་ངར་རྒྱུ་ཅན་མྱི་སྣོག་རྒྱོ་དགའ་ནི། ལུང་འདྲི་འདྲ་དང་མང་བློ་བཟུང་ནི་ང་དེ་མོ་མྱི་ནན་པ་རེད། དེ་ཁོ་གི་ང་ལུང་འདྲི་འདྲ་དང་མ་ར་བཤད་གོ་དེ་རང་ང་ཡོང་ནི་ཟིག་ཡིན་ད། ད་ལོ་ལོན་སོང་ལོ་སྐད་ཟིག་མ་ཡོང་། དེ་འདང་ཟིག་རྒྱག་སོང་ད་ཁྱེད་རྣམ་པ་ར་ལོ་འདི་ལོ་འདི་ཤི་ར་ཨབ་དིང་གི་དེ་ངས་འདི་འདི་ནས་ཅིག་བཤད་དགོས་འདོད་བཤད་གི་འདང་ཟིག་ཡོད་དེ་ནག་ཏག་ཏག་དགོས་ཁྱད་ཏག་ད་བ་གི་ཡོང་རྒྱུ་ནི་མ་རེད། ད་སྤྱིར་གཏོང་རྒྱུ་མ་རེད། ད་ཡོང་རྒྱུ་ནི་མ་རེད། དེ་མོ་ཟིག་རེད། དེ་མོ་ནི་ང་ཆུང་རིས་མྱི་ནན་པ་ཡིན། དེ་ཁོ་གི་ལུང་འདྲེན་འདྲ་དེ་མོ་རབ་ལ་རབ་ལ་མྱི་སྣོག་སྐྱིད་པོ་ཧུར་སྐྱིད་པོ་ཧུང་གི་ཡིད་ལ་ཡོང་ནི་ཟིག་ཡིན་ན། ཡོང་ནི་ཡིན་འདྲ། ད་དེ་ཚོ་གང་ནང་ནས་ཅིག་གི་ནོག་གི་མ་དེ་ན་ང་ངའི་ནོག་རྒྱུ་ཚོ་གང་ནང་ནས་ཚར་སོང་ནི་ལོ་ལོ་སོང་མི་ཡོང་གི། དེ་མོ་དེ་མོ་དེ་མོ་རེད། ཡ། ད་མཁས་པའི་མཚན་ཉིད་བདུན་ལྡན་དེ་མོ་རེད། དེའི་འཕྲོ་ནས་ད་བད་ཀན་གྱི་མཚན་ཉིད་བདུན་ལྡན་པོ་འདི་བད་ཀན་གྱི་མཚན་ཉིད་ཨང་དང་པོ་མོ་སྣུམ་པ་རེད། ད་ཕྱིན་ཆད་བད་ཀན་གྱི་མཚན་ཉིད་ཨང་དང་པོ་མོ་སྣུམ་པ་རེད། འོ་ཡ། བད་ཀན་གྱི་རྫས་ཀྱི་ངོ་བོ་དེ་སྣུམ་འདུག་ཡིན་ནི་རེད། དེའི་ཁོ་གི་བད་ཀན་གྱི་མཚན་ཉིད་ཨང་དང་པོ་མོ་སྣུམ་པ་རེད། དེའི་འཕྲོ་ནས་ད་བད་ཀན་གྱི་མཚན་ཉིད་ཨང་གཉིས་པ་བསིལ་བ་རེད། ད་འདི་བད་ཀན་འདི་ནོ་ར་གྲང་བ་རེད་ནོ་གཉིས་ཀ་ངོ་བོ་གཅིག་རེད་གོ། དོན་གཅིག་མིང་གི་རྣམ་གྲངས་རེད། ད་ཕྱིན་ཆད། རླུང་དང་བད་ཀན་གྲང་བ་ཆུའི་རང་བཞིན་འདི་ནི་རེད་མོ། རླུང་བད་ཀན་གཉིས་ཀ་གྲང་བ་གི་ཕྱོགས་བ་ཞིག་གོ་ནི་རེད། ད་གྲང་བའི་ངོ་བོ་ངོ་མ་བོ་བད་ཀན་རེད། དེ་ཁོ་གི་ཁིར་གི་མཚན་ཉིད་གཉིས་པ་བསིལ་བ་ཡིན། མཚན་ཉིད་གསུམ་པ་ལྕི་བ་རེད་ཡ། ད་ངས་ཁྱེད་རྣམ་པ་ད་ཅི་བཤད། བད་ཀན་འདི་གཉེན་པོའི་ཁ་ནས་ལྕི་ནོ་ད་བད་ཀན་འདི་གཉེན་པོ་གི་དེ་འདི་རྫོགས་ཐུབ་ནི་མ་རེད། ཁིར་གི་ས་ནི་འགྲོ་རིག་གོ་ནི་རེད། འདི་བད་ཀན་ས་ཆུ་ལས་ཡོང་ནི་རེད། དེ་ཁོ་གི་ས་རིག་གོ་ནི་རེད། ད་དེ་དུས་ནི་གཉེན་པོ་གི་ཧ་ར་རྫོགས་ཐུབ་ནི་མ་རེད། དེ་འཕྲོ་ནས་བད་ཀན་གི་མཚན་ཉིད་བཞི་བ་མོ་རྟུལ་བ་རེད། རྟུལ་བ་དེ་བཏང་ན་ད་བད་ཀན་གི་མཁྲིས་པ་གི་ལད་མོ་ཡོད་ནོ་ནི་མ་རེད་ཡ། ཁི་ཚེ་སྲོག་རེ་མ་སྐྱོད་ནི་མ་རེད། ཚེ་སྲོག་སྐྱོད་སྐྱིད་པོ་གི་ཁ་རྣོན་པོ་དེ་ཡོད་ནི་མ་རེད། ཁ་རྟུལ་བོ་ཡིན་ནི་རེད། དེ་ཚོ་གི་ཡིན་གི་ད་མོ་ཡིན་ག་ལེ་ཡིན་ནི་ཁྱེད་དེ་འགྱོ་རྒྱུ་མིན་ནི། ཁྱེད་མོ་ང་བད་ཀན་བྱུང་གི་ར་དེ་རིང་ཚེ་སྲོག་ཆ་སྐྱོ་ག་དེ་མོ་ཟིག་བ་གི་འདང་རྒྱག་འོང་ནི་མ་རེད། ནད་པ་ཟིག་འདང་རྒྱག་འོང་ནི་མ་རེད། ཁྱེད་རྣམ་པས་ར་ད་ཕྱིན་ཆད་བད་ཀན་ངོ་རྩ་ཆུ་གཉིས་ཀ་དེ་ར་ངོ་བོ་བད་ཀན་གི་རེད་འདོད་ན་ཡིན་གི་ག་ལེ་ཤེས་ལི་ར་མིན་ནི་ད་སྐྲག་དགོས་ནི་མ་རེད། ངོ་བོ་ཁྲག་མཁྲིས་པ་གི་རེད་འདོད་ན་རེམ་ར་མིན་ནི་ཁྱོད་ལག་ནས་རེམ་མ་ཁྱེར་སྐྱོ་ནི་རེད། དེ་གི་ཉན་ནི་མ་རེད། འོ་ཡ། དེའི་ཁུག་གི་བད་ཀན་ན་ཁིར་དོ་ད་གི་དེ་གི་ན་གི་ཡོད་ན་ར་ཧང་གི་ངན་པ་ར་ན་ནི་མ་རེད། ཅིག་ང་ཅིག་ན་ཁ་ཟིག་རེད་ཡ་ཅམ་པོ། ང་ཅིག་ཟ་མ་ཟོས་ན་ཅིག་མི་བདེ་ཁ་ཟིག་རེད་ཡ་དེ་གི་ཟེར་ཁ་ན། ངི་བ་གི་དགའ་བ་མཁའ་མ་འདི་ཙ་གི་ཙི་གེ་ཁུག་གི་ར་ཆེན་པོ་མི་ཁུག་གི་ར་ཅམ་པོ་བཤད་ལེ་ཡིན་གི། དེ་ཅི་རེད་དེ་ཅམ་པོ་དེ་ཡིན་གི་རིམ་གྱིས་ར་མིན་ཨ་ད་བདེ་རྒྱུ་བྱེད། བྱ་བ་དག་མོ་བྱེད་ལེ་ར་ཆུག་ནི་རེད། ད་གི་བད་ཀན་གི་མཚན་ཉིད་བཞི་བ་མོ་རྟུལ་བ་ཡིན། དེའི་འཕྲོ་ནས་བད་ཀན་གྱི་མཚན་ཉིད་དེ་ལྔ་བ་མོ་འཇམ་པ་ཡིན་ནི་རེད། བད་ཀན་གྱི་ནད་འདི་ངོ་བོ་འཇམ་ནི་རེད་ཡ། བ་གི་ཁེར་མོ་གཟེར་ན་ཁུག་མེད་གཟེར་ན་ཁུག་གི་བ་གི་ད་ཤི་ཅོག་གི་འདོད་ཀྱི་དེ་མོ་ཡིན་ནི་མ་རེད་ཡ། ཡིན་གི། ད་མོ་ཡིན་ནི་མ་ར་ནད་འདི་ལྗིད་ནོ་མིན་ནི་བ་གི་སྨན་དགོས་ནི་ཤེས་ནི་མ་རེད། ད་ཡིན་ནི་ཡིན་གི་ཡིན་གི་ཡོང་རྒྱུ་ཡིན་ནི་རེད། ངོ་བོ་འཇམ་པ་ཡིན། དེའི་འཕྲོ་ནས་བད་ཀན་གྱི་མཚན་ཉིད་དྲུག་པ་མོ་བརྟན་པ་རེད། བརྟན་པ་བད་ཀན་གྱི་ནད་འདི་བརྟན་པོ་ཡིན་ནི་རེད། ད་ཕྱིན་ཆད་ཁྱེད་རྣམ་པ་མ་སུན་འདྲ་མིན་ནི་སུན་བཏང་རིགས་ད་ཚོ་བད་ཀན་གྱི་ནད་དེ་ཁྱེད་རྣམ་པས་ཐུབ་ནི་མ་རེད། སྨན་པ་སུན་ཉན་ནི་མ་རེད། བད་ཀན་གྱི་ནད་ལ་ཐུག་རིགས་ད་མ་སུན། ཨ་ཡོ་ཁྱེད་ཏག་ཏིག་ལུག་ཏག་ར་མ་གི་དེ་ནི་དེ་ག་ཅི་ཅི་དུ་མ་ཡིན། སྨན་པ་སུན་ཉན་ནི་མ་རེད། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱད་དགོས་དུས་སུན་སྣང་སྐྱེས་ནས་འོ་བ་ནི་འོ། ང་བསྐལ་པ་རྒྱ་མཚོའི་བར་དུ་དམྱལ་བ་ནས་ནི་ན་ར་ང་ནི་གོ་དེ་ཐུགས་བསྐྱེད་དུ་ནི་འོ་ཙི་ག་བ་ཀྱེ་ནི་ཤོ་ནོ་སེམས་དུ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ཅིག་སྤྱོད་ཀྱི། སྤྱོད་པ་སྤྱད་ནོ་སུ་རེད་ལ། ཡ། བ་ཀྱེ་ན་དང་མོ་ཤེས་ག་ལེ་ཤེས་སྨན་ཤེས་ག་ཨ་ཟ་དོ། དེ་ཤེས་ལ་ལ་ན་ཡིན་གི་ད་ཤེས་ར་ད་ཡིན་གི་ངོ་ལོ་ནི་རེད། ད་མོ་ཡི་ག་ལེ་ཅི་ངོ་ནོ་ནི། དེ་བ་ཀོ་མ་སུན། བད་ཀན་གི་ནད་ཀྱི་ངོ་བོ་བརྟན་པ་ཡིན་དེ་ཡིད་ལ་བཟུང་བ་དེ། དེའི་འཕྲོ་ནས་བད་ཀན་གི་ནད་ཀྱི་ངོ་བོ་འབྱར་བག་ཅན་ཡིན་ནི་རེད། འབྱར་བག་ཟེར་ན་ཨ་ཤི་ག་རིགས་རྫས་རྐྱེན་ཟོ་དེ་མོ་དེ་བཙན་པོ་ལོག་པ་ཐུག་ན་འབྱར་ཅོག་ག་ནི། ཨོ་བད་ཀན་གི་རྫས་ཀྱི་ངོ་བོ་དེ་འབྱར་བག་ཅན་ཡིན་ནི་རེད། འབྱར་བག་ཅན་ཡིན་སྲིད་ཀི་བད་ཀན་གི་ནད་ཀྱི་འཚེ་བོ་ནི་ལོ་ལོན་ཅན་པོ་ཁྱེད་རྣམ་པས་ཅིག་དེ་ཁ་ལ་ཅིག་ཧང་བཏང་ན་དེ་ནི་འཕེན་ཁ་ཡེ་བཏང་ནི་རེད་ད། འོ་སྣ་བོ་སྣོ་ཡི་གི་དེ་འཐེན་ནི་ད་དང་ལོག་གི་འཐེན་ན་ར་མི་ཡོང་ནི་དང་བ་གི་ཆ་ཁ་མི་ཡིན་ནི་དང་བོ་ཡིན་ནོ་དེ་ཉིད་ང་ད་འབྱར་བག་ཡིན་ནི། བད་ཀན་གི་རྫས་གི་ངོ་བོ་ཁུར་གི་འབྱར་བག་ཡིན་ནི། ཡ་ར་གཅིག་གོ་ནོ་དེ་བད་ཀན་ཡ་ར་གཅིག་གོ་ནོ་ཁྱེད་རྣམ་པའི་རིགས་འདི་ནི་འོ་ཁ་སྣ་བོ་སྣོ་ཡི་གི་ད་ལུད་པ་ཟིག་ཡིན་ན་ལུད་པ་ཟིག་མིན་ནི། ཁ་ལུད་ཟིག་ཡིན་ན་ཁ་ལུད་ཟིག་མིན་ནི། འོ་ཆུ་ཟིག་ཡིན་ན་ནུ་རོ་ཟིག་ཡིན་ནི། ནུ་རོ་ན་ནི་ལ་ལ་ཁ་ཐམས་ཅད་དུ་མགོ་ལངས་གཏོང་གི་ན་འདི་འཐེན་གཏོང་གི་ན་བ་ཁོ་ཡོང་གི་ལ་འདུག་ནི་དེ་མོ་ཟིག་ཡིན་ནི་དེ་ལྟ་བད་ཀན་གི་རྫས་གི་ངོ་བོ་དེ་རེད་ཡ། བད་ཀན་གི་ནད་གི་རྫས་གི་ངོ་བོ་དེ་རེད། ད་གི་དེ་འབྱར་བག་ཡོད་དེ་ཡ། ཡ་ད་ཨ་ཁོ་ཡོད་གི། འདི་ཧ་གི་བཤད་སྟངས་ད། རླུང་མཁྲིས་བད་ཀན་གསུམ་པོའི་མཚན་ཉིད་ཁྱེད་རྣམ་པ་ངས་ཞུས་བཏང་ཚར་ཐལ། ད་ངས་དེ་ངའི་ཉམས་མྱོང་ནི་འདྲ་ར་ཁྱེད་རྣམ་པ་ཞུས་བཏང་ནི་རེད། ངའི་ཉམས་མྱོང་དེ་ཐབས་སྡུག་སྡུག་ཡིན། ད་ཞ་ཡི་ཐ་ཚོ་སྒེར་གི་ན་སྐྱེ་གི་ལོ་ལོང་ནོ། ད་དཔེ་འཇོག་རྒྱུ་ན། རྩི་ཡང་སྦྲང་ཆར་ས་གཡོ་རླུང་གི་ནི། སྣུམ་ནོ་ཚ་ཡང་དྲི་སྣུམ་ཁྲག་ཕྱིར་འཁྲུ། སྣུམ་སིལ་ཕྱིར་བཏུལ་འཇམ་གཏམ་སྦྱར་བ་ཀུན་གྱི་ནི། དང་པོ་ཡིན་ནི་བློ་བཟང་ཟིག་ད། ངས་ཁྱེད་རྣམ་པ་ངན་ཙམ་ནི་མི་འདྲ། ཁྱེད་རྣམ་པ་དེ་ལྟར་ར་ཟིག་ཐབས་དེ་མི་དགོས་རྒྱུ་རེད་ད། ད་ཐབས་དེ་དགོས་ན་ངས་དེ་དང་པོ་ཐབས་དེ་བྱེད་གི་ནི་ད། འདི་རིགས་ཀྱི་བློ་དེ་དེ་ཡིས་བཟུང་ནི་རེད། ད་འུ་ཆོས་རོ་དྲུག་པོ་གི་ནུས་པ་དེ་ཤེས་དགོས་ནི་རེད། རོ་དྲུག་པོ་ནས་ནུས་པ་ཆི་ཡོང་ནི་ན། ནུས་པ་བརྒྱད་པོ་དེ་རོ་དྲུག་པོ་ནས་ནུས་པ་བརྒྱད་པོ་དེ་ཆི་ཡོང་ནི་ན། འུ་ཆོས་རོ་དྲུག་པོ་དེ་ག་ཡིན་ནི་བཤད་སྟངས་ཐ་མོ། དཔེ་འཇོག་ནས་ཡིན་གྱི་ན། འབྱུང་བ་གི་ས་ཆུ་གཉིས་ཀ་ནི། ས་ཆུ་གཉིས་ཀ་ནུས་པ་གི་ངར་བ་ཡོང་ནི། ས་ཆུ་གཉིས་ཀ་གི་ནུས་པ་གི་ངར་བ་ཡོང་ནི། ངར་འདི་ས་གི་ནུས་པ་ར་ཆུ་གི་ནུས་པ་ཤུགས་ཆེ་སོང་ན་ངར་བ་ཡོང་ནི། ཡང་དེའི་འཕྲོ་ནས་ཆུ་ར་མེ་གཉིས་ཀའི་ནུས་པ་གི། ཆུ་མེ་གཉིས་ཀའི་ནུས་པ་ཉམས་སོང་ནས་དེ་གི་ལན་ཚ་ཡོང་ནི། ས་ཁུ་གི་ལན་ཚ་ཡོང་ནི། དེའི་འཕྲོ་ནས་ཆུ་རླུང་གཉིས་ཀའི་ནུས་པ་ཉམས་སོང་ན་ཁ་བ་ཡོང་ནི། རོ་ཁ་བ། མེ་རླུང་གཉིས་ཀའི་ནུས་པ་ཉམས་སོང་ན་རོ་ཚ་བ་ཡོང་ནི། ས་རླུང་གཉིས་ཀའི་ནུས་པ་ཉམས་སོང་ན་རོ་བསྐ་བ་ཡོང་ནི། ད་ལྟ་འབྱུང་བ་ལས་རོ་བྱུང་སོང་། འབྱུང་བ་ལས་རོ་བྱུང་སོང་། དེའི་འཕྲོ་ནས་ད་ངར་བ་དེ། ངར་བ་ལ་ས་ཆུ་གཉིས་ཀའི་ནུས་པ་ཡོད་གོ་ནི། ངར་བ་དེ་ས་ཆུ་གཉིས་ཀའི་ནུས་པ་ཡོད་ཟེར་གི། ངར་བའི་ས་གི་ནུས་པ་དང་པོ། ངར་བའི་ས་གི་ནུས་པ་དང་པོ་ལྕི་བ་རེད། གཉིས་པ་མོ་བརྟན་པ་རེད། གསུམ་པ་མོ་རྟུལ་བ་རེད། བཞི་བ་མོ་འཇམ་པ་རེད། ལྔ་བ་མོ་སྣུམ་པ་རེད། དྲུག་པ་མོ་སྐམ་པ་རེད། ངར་བ་གི་རོ་ངར་བ་གི་ནུས་པ་འབྱུང་སྲོལ་དང་པོ་རེད། རོ་ངར་བ་གི་ཆུ་གི་ནུས་པ་དེ་ནི། དང་པོ་མོ་སླ་བ་རེད། གཉིས་པ་མོ་བསིལ་བ་རེད། གསུམ་པ་མོ་ལྕི་བ་རེད། བཞི་བ་མོ་རྟུལ་བ་རེད། ལྔ་བ་མོ་སྣུམ་པ་རེད། དྲུག་པ་མོ་འཇམ་པ་རེད། བདུན་པ་མོ་མཉེན་པ་རེད། འདི་ཆུ་གི་ནུས་པ་ལས་ཡོང་ནི། ངར་བ་དེ་ནི་ད་ནུས་པ་འདི་འདྲ་ཡོང་རྒྱུ། ངར་བ་ཁེ་རུ་ནི། རོ་ངར་བ་ཁེ་རུ་ནི་ནུས་པ་འདི་མོ་ཡོང་རྒྱུ། རོ་སྐྱུར་བ་དེ་མེ་ས་གཉིས་ཀ་ནས་ཡོང་ནི་རེད། མེ་གི་ཕྱོགས་ནས་རོ་དང་པོ་མོ་ཚ་བ་རེད། གཉིས་པ་མོ་རྣོ་བ་རེད། གསུམ་པ་མོ་སྐམ་པ་རེད། བཞི་བ་མོ་རྩུབ་པ་རེད། ལྔ་བ་མོ་ཡང་བ་རེད། དྲུག་པ་མོ་སྣུམ་པ་རེད། བདུན་པ་མོ་གཡོ་བ་རེད། མེ་ལས་བྱུང་ནོ་གི་སྐྱུར་བ་གི། ངར་བ་གི་ཆུ་ལས་བྱུང་ནོ་སླ་བ། བསིལ་བ། ལྕི་བ། རྟུལ་བ། སྣུམ་པ། འཇམ་པ། མཉེན་པ་ཆོག་ཡ། སྐྱུར་བ་གི་མེ་ལས་བྱུང་ནོ་གི་ཚ་བ། རྣོ་བ། སྐམ་པ། རྩུབ་པ། ཡང་བ། སྣུམ་པ། གཡོ་བ་ཆོག་སྐྱུར་བ་གི་ས་ལས་བྱུང་ནོ་ལྕི་བ། བརྟན་པ། རྟུལ་བ། འཇམ་པ། སྣུམ་པ། སྐམ་པ་ཆོག་ལན་ཚ་གི་ཆུ་ལས་བྱུང་ནོ་སླ་བ། བསིལ་བ། ལྕི་བ། རྟུལ་བ། སྣུམ་པ། འཇམ་པ། མཉེན་པ་ཆོག་ལན་ཚ་གི་མེ་ལས་བྱུང་ནོ་ཚ་བ། རྣོ་བ། སྐམ་པ། རྩུབ་པ། ཡང་བ། སྣུམ་པ། གཡོ་བ་ཆོག་ཁ་བ་གི་ཆུ་ལས་བྱུང་ནོ་སླ་བ། བསིལ་བ། ལྕི་བ། རྟུལ་བ། སྣུམ་པ། འཇམ་པ། མཉེན་པ་ཆོག་ཁ་བ་གི་རླུང་ལས་བྱུང་ནོ་ཡང་བ། གཡོ་བ། གྲང་བ། རྩུབ་པ། སྐྱ་བ། སྐམ་པ་ཆོག་ཚ་བ་གི་མེ་ལས་བྱུང་ནོ་ཚ་བ། རྣོ་བ། སྐམ་པ། རྩུབ་པ། ཡང་བ། སྣུམ་པ། གཡོ་བ་ཆོག་ཚ་བ་གི་རླུང་ལས་བྱུང་ནོ་ཡང་བ། གཡོ་བ། གྲང་བ། རྩུབ་པ། སྐྱ་བ། སྐམ་པ་ཆོག་བསྐ་བ་གི་ས་ལས་བྱུང་ནོ་ལྕི་བ། བརྟན་པ། རྟུལ་བ། འཇམ་པ། སྣུམ་པ། སྐམ་པ་ཆོག་བསྐ་བ་གི་རླུང་ལས་བྱུང་ནོ་ཡང་བ། གཡོ་བ། གྲང་བ། རྩུབ་པ། སྐྱ་བ། སྐམ་པ་དྲུག་པོ་རེད། འདི་ད་ནུས་པ་འདི་འདྲ་བོ་འདི་ད་རོ་དྲུག་པོ་ནས་ཡོང་ནི་རེད། རོ་དྲུག་པོ་ནས་ད་རོ་དྲུག་པོ་དེ་འབྱུང་བ་གཉིས་རེ་གཉིས་རེ་ནས་ཡོང་འདུག་ག་འབྱུང་བ་གཉིས་རེ་གཉིས་རེ་ནས་ཡོང་ནོ་ད་ཁིར་གི་ཆ་ཡིག་གི། འདིའི་ཆ་ཡིག་གི་འདི་ནས་འདི་ཡོང་ནི་རེད། གན་གི་ཆ་ཡིག་གི་འདི་ནས་འདི་ཡོང་ནི་རེད་ཟེར་ནས་ད་གཉིས་རེ་གཉིས་རེ་བོ་དེ་དེ་མོ་གི་ཡོན་ཏན་ཆ་མང་ང་ཡིས་བརྩི་རྒྱུ་ནི། ཡ། ད་འདི་རྩིས་བཏང་ན་ཨ་རོ། ད་ཁྱོད་འདི་ཅིག་རྩིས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 ་བཏང་ནས་ད་ཁོང་ཚོ་ལག་ལེན་ན་ཡོད་དུས་འདི་གང་མཁོ་ནི་རེད་ཟེར་ན། ད་ལག་ལེན་ན་ཡོད་དུས་ད་སྨན་གྱི་ཡོན་ཏན་དེ་ད་ནད་ཀྱི་མཚན་ཉིད་20་བོ་དེ་འཇོམས་དགོས་ནི་རེད་ཡ། སྨན་གྱི་ཡོན་ཏན་17་པོ་དེ་ད་ནད་ཀྱི་མཚན་ཉིད་20་བོ་དེ་འཇོམས་དགོས་ནི་རེད། དེ་ཡིན་ད་ནད་སྨན་ངོ་སྤྲོད་དགོས་ནི་རེད། ནད་སྨན་ངོ་དེ་ཆི་སྤྲོད་ནི་རེད་ཟེར་ན། དཔེ་འཇོག་ནས་ན་འཇོམས་བྱེད་ཀྱི་ཡོན་ཏན་གྱི་གཞོམ་བྱ་རླུང་གི་མཚན་ཉིད་དེ་ཆི་འཇོམས་དགོས་ནི་རེད་ཟེར་ན། ད་ངས་རྟགས་གཅིག་སྦྱོར་ར་ཁྱེད་རྣམ་པ་གཅིག་ཞུ། དཔེ་འཇོག་ནས་ཡིན་ན། འོ་ཁོ་གི་ད་ཅི་རླུང་གི་མཚན་ཉིད་རྩུབ་པ། ཡང་བ། གྲང་བ། སྲ་བ། ཕྲ་བ། གཡོ་བ་དེ་ཟེར་ག་རླུང་མཚན་ཉིད་དྲུག་ལྡན་ཟེར་ག་རླུང་བྱུང་བཏང་ན་འོ་སྨན་གྱི་ནུས་པ་གང་དགོས་ནི་རེད་དེ། ཡང་དཔེ་འཇོག་ནས་ཡིན་ན། རླུང་གི་མཚན་ཉིད་རྩུབ་པ་དེ་ཡིན་ན་དེ་ཅིག་ཇེ་འཇམ་མ་བཏང་སྤྱད་དེ་དགོས་ག་རྩུབ་མོ་དེ་ཇེ་འཇམ་མ་བཏང་སྤྱད་དེ་དགོས་ག་འོ་ཇེ་འཇམ་མ་བཏང་སྤྱད་དེ་དགོས་ན། འོ་སྨན་གྱི་མཚན་ཉིད་ཀྱི་ནང་གི་འཇམ་པ་ར་མཉེན་པ་གཉིས་ཀ་ལ་ལ་དོ་ར། འོ་ཀ་རྩུབ་མོ་དེ་ཡིན་ན་ཀ་ཇེ་འཇམ་མ་བཏང་མ་བཏང་ནི། འཇམ་པ་ར་མཉེན་པ་གཉིས་ཀ་ལ་ལ་དོ་ར། རྩུབ་རེག་ཅན་ཡིན་ན་འོ་དེ་ཇེ་འཇམ་མ་བཏང་མ་བཏང་ནི། ཡ། རླུང་གི་མཚན་ཉིད་ཡང་བ་བ་གི་ཡང་ཡང་ཡོད་དང་སྔམ་རྒྱུ་དེ་མོ་དེ་ཡིན་ན། འོ། ཨ་ཀར་གི་རིགས་ལུ་ན་ཁ་རྩང་ཡིག་ཅི། འོ་ཨ་ཀར་སྤྱིར་སྣུམ་ཟེར་བ་དེ་ནི་འོ་ཨ་ཀར་སྤྱི་བ་དེ་ལུ་ལ་ཐོག་ར་འོ་དེ་གན་གི་ཡང་ཡང་ཡང་ཀུན་མགོ་མནན་བཏང་ནི་ཇེ་ཇེ་བཏང་བཏང་ནི་དེ་དེ་ཡང་བ་དེ་འཇོམས་འཇོམས་ནི་ར། འོ་ཡ། ཡ། རླུང་གི་མཚན་ཉིད་གྲང་བ་དེ་དྲོ་བ་གི་འཇོམས་དགོས་ནི། དྲོ་བ་དེ་ནི་ཤི་ག་དེ། དྲོ་གི་དེ་ནི་ད་དྲོ་གི་ཡ་དེ་གོ་གི། འོ་ཡ། དེ་གི་སྨན་གི་ཡོན་ཏན་དྲོ་བ་གི་རླུང་གི་མཚན་ཉིད་གྲང་བ་དེ་འཇོམས་དགོས་ནི། རླུང་གི་མཚན་ཉིད་སྲ་མོ་ཟིག་ཡིན་ནོ་ར་ཕྲ་བ་ཟིག་ཡིན་ནོ་གཉིས་ཀ། ད་འདི་ལྟ་ཡང་འདི་ནི་ཡང་ཉན་འཇོག་ནི་རེད་ཡ། འདིར་ཀ་མ་ཤེས་དུས་ཐ་ཚོ་ནད་ལ་མཚན་ཉིད་ཀ་20ཡོད་ཀ། རླུང་མཁྲིས་བད་ཀན་གསུམ་པོ་མཚན་ཉིད་20ཡོད་གི་མོ། དེ་འཇོམས་བྱེད་ཀྱི་གཉེན་པོ་ཡོན་ཏན་17མིན་ནི་མེད་ཀ། བཞི་དགུ་20ཐམ་པ་གཉིས་ཀ་སོང་ནས། གཉེན་པོ་མེད་གི་དང་པོ་དེ་གི་ལོག་སྐྱོན་ནི་རེད། ནད་ཀྱི་མཚན་ཉིད་གཉིས་སྨན་གྱི་ཡོན་ཏན་གཅིག་གིས་འཇོམས་སྐྱོན་ནི་དང་པོ་ཡོད་ནི་རེད། ནད་ཀྱི་མཚན་ཉིད་གཉིས་སྨན་གྱི་ཡོན་ཏན་གཅིག་གིས་འཇོམས་སྐྱོན་ནི་དང་པོ་ཡོད་ནི་རེད། དེ་ལྟ་ན་རླུང་གི་སྐབས་ནས་ཕྲ་བ་ར་སྲ་བ་གཉིས་ཀ་ཡིས་གང་གིས་འཇོམས་དགོས་ནི་རེད་ཟེར་ན། ཕྲ་བ་སྲ་བ་གཉིས་ཀ་སྣུམ་པ་གིས་འཇོམས་དགོས་ནི་རེད། སྨན་གྱི་ཡོན་ཏན་སྣུམ་པ་གིས་ད་རླུང་གི་མཚན་ཉིད་སྲ་བཟུང་བ་ནོ་སྲ་བ་དེ་ར། བ་སྤུའི་བུ་ག་ནས་འཇུག་གོ་ནོ་ཕྲ་བ་གཉིས་ཀ་ད་སྣུམ་པ་ཐེ་རོ་གིས་འཇོམས་དགོས་ནི་རེད། དེའི་འཕྲོ་ནས་རླུང་གི་མཚན་ཉིད་གཡོ་བ་དེ་ཡིན་ནོ་ཀ་སྨན་གྱི་ཡོན་ཏན་བརྟན་པ་གིས་འཇོམས་དགོས་ནི་རེད། ཇེ་བརྟན་ན་གཏང་དགོས་ནི་རེད་མོ། ཡང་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 ཡེ་གོ་ནོ་དེ་མི་ཡིན་ནི་ཇེ་བརྟན་ན་གཏང་གི་མི་འགུལ་འདུག་བྱ་དགོས་ནི་རེད། ཡ། དང་པོ་དེ་བཤད། ཡ་ད་དེའི་འཕྲོ་ནས་མཁྲིས་པ་གི་མཚན་ཉིད། མཁྲིས་པ་གི་མཚན་ཉིད་ཀྱི་དང་པོ་མོ་སྣུམ་པ་རེད་མོ། སྣུམ་པ་དེ་ཆི་ཟིག་གིས་འཇོམས་དགོས་ནི་རེད་ཟེར་ན། སྨན་གྱི་མཚན་ཉིད་སྐྱ་བ་གིས་གནོན་དགོས་ནི་རེད། སྐྱ་བ། སྐྱ་བ་ཟེར་ན་ད་འུ་མཁྲིས་པ་བྱུང་བར་ཐ་ཚོ་ངས་རྩམ་སྐྱ་ཟིག་མིན་ནི་ཟ་རྒྱུ་བོ་ནི་མ་རེད་ཡ། ཀོ་རི་སྐྱ་རིགས་ཟིག་མིན་ནི་ཟ་རྒྱུ་བོ་ནི་མ་རེད་ཟེར་གོ་ནོ་འུ་སི་ར་སྐྱ་བ་གཏང་དགོས་ནི་རེད། སྣུམ་གཏང་ཉན་ནི་མ་རེད་མོ། ངས་ད་ཁྱེད་རྣམ་པ་ཤེས། རྒྱགས་གཟེར་གི་བྱུང་བ་ན་ཁྲིག་ཁྲིག་མི་སྣུམ་ཟིག་གཏང་མི་ཉན་ཟེར་གོ་ནོ་དེ་འུ་སྣུམ་གི་ལ་ཀ་སྣུམ་གཏང་ཉན་ནི་མ་རེད་མོ། སྐྱ་བ་ཡེ་དགོས་ནི་རེད། སི་གི་ར་སྐྱ་བ་ཡེ་དགོས་ནི། སྨན་གི་ཡོན་ཏན་གི་ར་སྐྱ་བ་ཡེ་དགོས་ནི། སྐྱ་བ་དེ་སྣུམ་པ་དེ་འཇོམས་དགོས་ནི་རེད་མོ། འོ་ཡ། དེའི་འཕྲོ་ནས་མཁྲིས་མཚན་ཉིད་ཀྱི་ནང་ན་རྣོ་བ་ཡོད་ཀ། ད་ཐེ་སོང་ཚོགས་གཏོང་། རྣོ་བ་དེ་ཁ་རྫོགས་དགོས་ནི་རེད། ཁྱེད་ར་འདྲ་ན་དེའི་ཁ་རྫོགས་པའི་མི་རྣོ་འདི་ཁ་གཏང་དགོས་ནི། དེ་རྟུལ་བ། སྨན་གྱི་ཡོན་ཏན་གྱི་ནང་ན་རྟུལ་བ་ཡོད་ནི་རེད། རྟུལ་བ་དེ་བཏང་ན་གན་གི་རྣོན་པོའི་ཁ་རྫོགས་གཏོང་ནི་རེད། དེ་མི་རྣོ་འདི་བཏང་གཏོང་ནི་རེད། ཡང་། དེའི་འཕྲོ་ནས་མཁྲིས་པའི་མཚན་ཉིད་ཀྱི་ནང་ན་ཚ་བ་ཡོད་ཀ། ད་ལུས་ཚ་རྒྱས་སོང་ནས་ད་དེང་སང་ཤེལ་ཐུར་འཇོག་གོ་གི། ཤེལ་ཐུར་དུ་དེ་གཅིག་བཞག་གི་དེ་གཅིག་དེ་བཟའ་དུ་ཨོ་40ཐམ་པ་ད་ཨ་ཕྱི་ཨ་ཏོ་ནི་ད་ནམ་ད་ས་ད་ཡི་གོ་ག། དང་ཚ་བ་དེ་རེད། ཚ་བ་དེ་སྨན་གྱི་ཡོན་ཏན་བསིལ་བ་གིས་འཇོམས་དགོས་ག། མཁྲིས་སྨན་ཐམས་ཅད་བསིལ་དེ་མོ། མཁྲིས་སྨན་ཐམས་ཅད་བསིལ་དེ་མོ། ཨུ་ཆི་ཀ་བར་གཏང་དགོས་གི་མོ། ཀ་བར་ད་བསིལ་གྱི་རྒྱལ་པོ་རེད་མོ། འོ་ལེ། ཡ། ཚ་བ་དེ་བསིལ་བ་གིས་འཇོམས་དགོས། དེའི་འཕྲོ་ནས་མཁྲིས་པ་དེ་ཚེ་སྲོག་འཕྲོག་ན་ར་ཚེ་སྲོག་ད་ལྟ་འཕྲོག་གཏོང་ནོ་གི་ངོ་བོ་ཡང་བ་ཡིན་ར། མཁྲིས་མཚན་ཉིད་ཡང་བ་དེ་སྨན་གྱི་ཡོན་ཏན་ལྕི་བ་གིས་འཇོམས་དགོས། ཡ། དེའི་འཕྲོ་ནས་ད་མཁྲིས་པའི་དྲི་སྣོམ་པ། མཁྲིས་པའི་དྲི་སྣོམ་པ། ད་ཅི་ངས་ཁྱེད་རྣམ་པ་བཤད། ཁྱེད་ལྟ་ལྟ་དགོས་དེ་ཁྱེད་རྣམ་པ་དེ་རྩི་བ་ཅིག་རྩི་བ་ར་དོག་ར་བ་གི་དྲི་མ་དག་ཨ་ཤ་དག་བྲོ་ཡ་དེ་བ་གི་ན་དྲི་དག་ངར་བ་དག་བྲོ་དེ་ནོ་དེའི་དྲི་མ་དེ་ཆི་ཟིག་གིས་སེལ་དགོས་ནི་རེད་ན། སྨན་གྱི་མཚན་ཉིད་སླ་བ་དྭངས་མོ་དེ་གིས་བཀལ་དགོས་ནི་དེ། ཁྱེད་ཀྱིས་དེའི་མཚན་ཉིད་དེ་ཁྱེད་རྣམ་པས་ཨེ་ཤེས་གི། མི་ཤེས་ད་ངས་ཁྱེད་རྣམ་པ་དཔེ་ཟིག་བཙོག་པ་ཟིག་རེད་ད། ཁྱེད་རྣམ་པས་གོ་ཐུབ་ཟིག་ལ། དཔེ་བཟུང་ནས་ཡིན་གྱི་ན་སྣོད་ཅིག་གི་ནང་ན་དྲི་ཆེན་ཟིག་དེ་གི་ཡོད་གོ་ཤི། དྲི་ཆེན་ཟིག་དེ་གི་ཡོད་གོ་ཤི། ཁྱེད་འདི་ཁྱེད་རྣམ་པ་གཏོང་ར་ཁིར་གི། ད་དྲི་ཆེན་གི་དྲི་མ་ཟིག་ངར་བ་ཟིག་བྲོ་རྒྱུ་རེད་ལ། ཁྱེད་དེ་ཆུ་ནང་ཧོང་བ་གཏོང་བ་གཅིག་གཅིག་གཏོང་བ་བ་གི་དྭངས་མོ་བྱེད་གཏོང་ད་ཁྱེད་ནི་ད་བྲོ་རྒྱུ་མ་རེད་ཡ། ཨེ་ཤེས་གི། དཔེ་དེ་བཞིན་དུ་མཁྲིས་པའི་མཚན་ཉིད་དྲི་མ་མནམ་པ་དེ་སླ་བ་གི་སྨན་གྱི་ཡོན་ཏན་སླ་བ་གིས་འཇོམས་དགོས་ནི། ཡ། དེའི་འཕྲོ་ནས་མཁྲིས་པའི་མཚན་ཉིད་མཁྲེགས་གཤེར་གཉིས་ཀ་ཡོད་ཀ། མཁྲེགས་གཤེར་གཉིས་ཀ་ངོ་དོ་སྣུམ་ལྕགས་ཟེར་ཡེ་གོ་ནོ་ར། མ་ར་གཟེར་ཀི་ར་གཟེར་ཀི་འདུག་ནོ་དེ་སྨན་གྱི་ཡོན་ཏན་སྐམ་པ་གིས་དེ་སྐམ་དགོས་ནི་རེད། རློན་པ་དེ་སྐམ་དགོས་ནི་རེད། རློན་རྒྱུ་མང་སོང་ནི་རེད། དེ་གི་དེ་སྐམ་དགོས་ནི་རེད། སྐམ་ན་འོ་ད་མཁྲིས་པ་ར་ཆ་སྐྱོ་ནི་རེད། དེ་མོ་རེད་ཡ། ཡ། དེ་བཤད་གཏོང་ར། ཨ་ཧོ་གི་ད་མཁྲིས་པའི་མཚན་ཉིད་འཇོམས་བྱེད་ཀྱི་སྨན་གྱི་ཡོན་ཏན་ཆ་བོ་ར་ཁྱེད་རྣམ་པ་ཤེས་དང་། དེ་ནས་བད་ཀན་གྱི་མཚན་ཉིད་ཀྱི་བད་ཀན་མཚན་ཉིད་དྲུག་ལྡན་ད་བདུན་ལྡན་དེ་མོ་ཟིག་རེད། འཇམ་འབྱར་གཉིས་ཀ་ཁེ་རེ་ཡིན་ན་དོ་བདུན་ལྡན་ན་ར་རེད་ད། ད་དེ་ལྟ་ན་བད་ཀན་གྱི་མཚན་ཉིད་ཀྱི་དང་པོ་སྣུམ་པ་ཡིན་ན་རེད། ད་ཅི་ཨོ་ཁོ་ཨོ་ཁོ། སྣུམ་པ་དེ་སྐྱ་བ་གིས་འཇོམས་དགོས་ནི་རེད། འོ། སྐྱ་བ་འཇོམས་དགོས་ན་སྣུམ་པ་གིས་འཇོམས་དགོས་གི། སྣུམ་པ་འཇོམས་དགོས་ན་སྐྱ་བ་གིས་འཇོམས་དགོས་གི། འོ། སྣུམ་ར་སྐྱ་བོ་གཉིས་ཀ་འདི་གཉིས་ཀ་རེད། དེ་གི་ད་བད་ཀན་གི་མཚན་ཉིད་སྣུམ་པ་དེ་སྨན་གི་ཡོན་ཏན་སྐྱ་བ་གིས་འཇོམས་དགོས། དེ་ཁོ་གི་འོ་བད་ཀན་ན་ཐལ་བ་ཏག་ཏག་དེ་གོ་ནོ་ཨེ་ཤེས་ཀྱི། ཐལ་བ་ཏག་ཏག་དེ་གོ་ནི་རེད་བད་ཀན་ན། ད་ཅུང་ཟད་བསྲེག་ཐལ་དོ་ན་འདྲ། ཚ་བསྲེགས་ཐལ་བ་དོ་ན་འདྲ། འོ་དེ་ན་འོ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་ར་འོ་སྨན་པ་རྣམས་ལག་གཅིག་གནང་རིས་ད་ཚོ་སྨན་པའི་ཐལ་བ་བྱིན་ན་ར་དེའི་རིན་ན་རིན་པོ་ཆེ་སྟེར་དགོས་དེ། སྨན་པའི་ཐལ་བ་དེ་བྱིན་ད་ན་དེ་ཁུར་གི་སྨན་རིན་ན་རིན་པོ་ཆེ་སྟེར་དགོས་དེ་ཡོད་ནི་ར། སྨན་པའི་ཐལ་དེ་ར་གོང་འགྱོ་ནི་ར་ཡ། བད་ཀན་གི་སྨན་གཙོ་བོ་ཐལ་བ་ཡིན་གྱི་རེད། ཐལ་བ་མང་གི་རེད། ནང་ན་ཤིང་ལ་སོགས་པའི་བསྲེག་ཐལ་ལ་ར་ཡོད་ཀྱི་རེད། ཚྭ་ལ་སོགས་པའི་བསྲེག་ཐལ་ལ་ར་ཡོད་ཀྱི་རེད། རྡོ་གི་བསྲེག་ཐལ་ལ་ར་ཡོད་ཀྱི་རེད། སྣ་ཚོགས་པ་ཡོད་ཀྱི་རེད། དེའི་ཁུག་གི་ཐལ་བ་དེ་སྐྱ་བ་དེ་མིན་ན་ཐལ་སྣུམ་པོ་ཅན་དེ་ཡོད་ཀྱི་མ་རེད་དེ། དེའི་ཁུག་གི་བད་ཀན་གི་སྣུམ་དེ་ཐལ་སྐྱ་བ་གི་གསོད་གོ་ནི་རེད་ཡ། དེ་ཁེ། དེའི་ཐོག་ནས་བད་ཀན་གི་ངོ་བོ་གྲང་བ་རེད་མོ། དེ་བསིལ་བ་རེད་མོ། བསིལ་བ་དེ་ཚ་བ་གི་འཇོམས་དགོས་ག་དཔེ་འདོན་ནས་ཡིན་ན་པི་པི་ལངས་དོ་འདྲ་འདྲ། ཕོ་བ་རིས་དོ་འདྲ་འདྲ། ད་ཁ་ནང་ང་བཞག་ན་ར་ཁ་དོ་ཚ་ཡི་ཡོང་ནོ་འདྲ་འདྲ། སྔོ་ཚ་བ་གསུམ་པོ་ར་ཆུ་མོ་ཁ་ཚ་གི་ཁུར་ཁུར་ཚོད་གི། དེ་མོ་གི་འཇོམས་དགོས་ནི་རེད། བསིལ་བ་ཚ་བ་གི་འཇོམས་དགོས་ནི་རེད། བད་ཀན་གི་ངོ་བོ་ལྕི་བ་ཡིན་ནོ། ལྕི་བ་དེ་ད་སྨན་གི་ནུས་པ་ཡང་བ་དེ་དགོས་ནི་རེད། ད་ལྕེ་ཡང་ངང་སྐྱིད་པོ། འོ་ཡ། ལྕི་བ་དེ་ལྕེ་ཡང་ངང་སྐྱིད་པོ་སྨན་གི་ཡོན་ཏན་ཡང་བ་གི་འཇོམས་དགོས་ནི་རེད། དེའི་འཕྲོ་ནས་བད་ཀན་གི་ནད་གི་མཚན་ཉིད་རྟུལ་བ་རེད་ལ། རྟུལ་བ་ཡིན་ནི་ད་བ་གི་དེ་ཇེ་རྣོ་གཏང་དགོས་ནི། དེ་སོ་ཁ་འགྲོ་དེ་ཇེ་རྣོ་གཏང་དགོས་ནི། འོ་ཡ། དེའི་འཕྲོ་ནས་བད་ཀན་གི་བརྟན་པ་དེ་མི་བརྟན་ཟིག་གཏང་དགོས། དེ་གཡོ་བ་གི་ནུས་པ་ཅན། གཡོ་བའི་སྨན་གི་ནུས་པ་ཅན་གཏང་དགོས་དེ་དགོས་ནི། གཡོ་བ། ཡ། དེའི་འཕྲོ་ནས་བད་ཀན་གི་ངོ་བོ་འཇམ་པ་ཡིན་ནི་རེད། བད་ཀན་གི་རྫས་གི་ངོ་བོ་འབྱར་བག་ཡོད་ནི་རེད། འཇམ་འབྱར་བག་གཉིས་ཀ་ཡང་རྩུབ་པ་ཁེ་རེ་འཇོམས་ནི་རེད། འཇམ་འབྱར་བག་གཉིས་ཀ་རྩུབ་པ་ཁེ་རེ་འཇོམས་ནི་རེད། རྩུབ་མོ་དེ་ཡིན་བཏང་ན་ད་འབྱར་བག་དེ་ཡིན་ན་སྐེ་འདྲ་འདྲ་སག་འདར་ན་འདྲ་དང་པོ་གི་ངོ་ཧར་བཏང་ན་ད་དེ་ཁུར་གི་མཐོ་རིས་ལ་ལོང་བ་འགྱོ་རྒྱུ་རེད། འབྱར་བག་དེ་ཡོད་ཀྱི་མ་རེད། འོ་འཇམ་པ་ར་ཇེ་རྩུབ་པ་གཏོང་དགོས་ན་ཡང་ཁུར་གི་ཁ་འགྲོ་ཧི་གོ་གི་མོ་དེ་རེད། ད་གི་རྩུབ་པ་གི་བྱ་དགོས་ནི་རེད། དེ་ཡི་སྟེང་ན་ད་རླུང་མཁྲིས་བད་ཀན་གསུམ་གི་མཚན་ཉིད་20བོ་འདི་ད་སྨན་གི་ཡོན་ཏན་17པོ་འདི་གི་འཇོམས་དགོས་ནི་རེད། ད་འདི་ཁྱེད་རྣམ་པ་གཅིག་གི་གཅིག་དུས་དང་ཁུག་ཤེས་ར་ར། ནད་ལ་ཁྱེད་ཚོས་ཐག་གི་བཅད་ནོ་ནད་རླུང་མཁྲིས་བད་ཀན་གསུམ་པོ་མཚན་ཉིད་20ཐམ་པ་ཡོད་གི་ཟེར་གི། ཡ་ཁྱེད་ཚོ་སྨན་ན་ཡོན་ཏན་17མིན་ནི་མེད་གི། དེ་གཉིས་དེ་ཆི་ཡི་སེལ་དགོས་ནི་རེད། དེ་སེལ་བཏང་ན་དཔེ་འཇོག་ནི་ཡིན་གྱི་ན། སྨན་གི་ཡོན་ཏན་གཅིག་གི་ནད་གི་མཚན་ཉིད་གཉིས་རེ་ཐུབ་ནོ། དཔེ་འཇོག་ནི་ཡིན་གྱི་ན། སྨན་གི་ཡོན་ཏན་སྐམ་པ་གི་མཁྲིས་པ་གི་མཁྲིས་གཤེར་གཉིས་ཀ་ཐུབ་ནོ་ར། སྨན་གི་ཡོན་ཏན་རྩུབ་པ་གི་བད་ཀན་གི་འཇམ་འབྱར་བག་གཉིས་ཀ་ཐུབ་ནོ། དེ་མོ་གི་ཡོན་ཏན་ཡོད་དེ་ནི། དེ་གི་ཁྱེད་རྣམ་པ་གི་ཐུགས་ཁ་འཛིན་དགོས་ནི། ད་འདི་ཚོ་ང་ལོ་ཆུང་རིགས་གི་མྱི་སྣོག་སྐྱིད་པོ་སྟོད་གོ་ནོ་ཀྱབ་ཀི་རེ་རེ་ཞག་དུམ་འདུག་འདུག་ཁྱེད་ན་ར་མ་རེད་ར། ད་ང་ད་ངོ་གྲུབ་ཀ་དེ་གི་བཤད་དགོས་ནི་རེད་ད། དེ་མོ་རེད། དེ་ཀ་མུན་སེལ་སྒྲོན་མེ་གི་ནང་ན། སྲ་བ་སྣུམ་གྱིས་མཉེན་པར་འདུལ། ཕྲ་བའི་བུ་ག་སྣུམ་གྱིས་འགེངས། དེ་ཕྱིར་ཕྲ་སྲ་སོ་སོ་ཡང་། གཉེན་པོ་སྣུམ་པ་གཅིག་གིས་འཇོམས་ཟེར། གཤེར་བ་རླན་པའི་ཆ་འཛིན་ཀྱང་། ཐུར་དུ་བབས་པས་འཁྲུ་བར་བྱེད། དེ་ཕྱིར་མཁྲིས་གཤེར་སོ་སོ་ཡང་། གཉེན་པོ་སྐམ་པ་གཅིག་གིས་འཇོམས་ཟེར། དགོངས་པ་ངོ་མ་རེད། དགོངས་པ་ངོ་མ་རེད། དེ་ཡི་སྟེང་ན་ད་ཨ་ཁོ་གི་ད། འདིའི་ནང་ནས་ངས་ཁྱེད་རྣམ་པ་ཤེས་བཏང་ནི་འདུག་ག་ད་རྩེ་མོ་ན་ཨ་རི་ར་རྣམ་པ་ལྔ་སྨིན་པ། རོ་དྲུག་དང་ལྡན་པ། ནུས་པ་བརྒྱད་དང་ལྡན་པ། བྱེད་ལས་གསུམ་དང་ལྡན་པ། ཡོན་ཏན་17རྫོགས་པ། ནད་ཀྱི་རིགས་སུ་གྱུར་པ་ཐམས་ཅད་སེལ་བ་ཟེར་ནོ་ཀ་ཐུག་གི་ད། ད་ངས་ཁྱེད་རྣམ་པ་ཤེས་བཏང་ནོ་རེད་ཡ། ས་གི་ཆ་ནས་འདི་ཆོ་ལྡན་ན། རླུང་གི་ཆ་ནས་འདི་ཆོ་ལྡན་ན་དེ་ནི་ཁ་ཁ་ཡིས་ད་ལས་གོ་བ་བླངས་བཏང་ནས་དེ་འཕྲོ་བོ། ད་འདི་ལེན་རྒྱུ། ལྕི་བ་ཡང་བ་གཉིས་ཀ་མཉམ་པ་ཡིན། དོ་མཉམ་པ་ཡིན་ཟེར་གཏོང་གོ། མཉམ་པ་གཡོ་བ་གཉིས་ཀ་དོ་མཉམ་པ་ཡིན། རྟུལ་བ་གྲང་བ་གཉིས་ཀ་དོ་མཉམ་པ་ཡིན། འདི་ནི་རྟུལ་བ་གི་རྣོ་བ་མེད་ཀི་རེད་འདི། འོ་ཡ། རྟུལ་བ་གྲང་བ་གཉིས་ཀ་དོ་མཉམ་པ་ཡིན། འཇམ་རྩུབ་གཉིས་ཀ་དོ་མཉམ་པ་ཡིན། སྣུམ་སྐྱ་གཉིས་ཀ་དོ་མཉམ་པ་ཡིན། སྐམ་སྐམ་གཉིས་ཀ་དོ་མཉམ་པ་ཡིན་ཟེར་བཏང་ན་ད། སྐམ་པ་ཨང་དང་པོ་རེད་ཡ། ནད་དེའི་བབ་གི་གཞུང་གཞུང་གི་འདི་ནུས་པ་སྙོམས་སོང་ནོ། འདི་ཨང་དང་པོ་རེད། ད་འདི་ཨང་གཉིས་པ། འདི་ཀ་ཨང་གསུམ་པ་གི་ལོག་ད་གོ་ད། འོ་དེར་ཀ་འོ། ཚེ་འདི་ས་ཆུ་གཉིས་ཀའི་ངར་བ་ཡོང་གོ་ག་ས་གི་ཤུགས་ཆེ་ན་རླུང་གི་ངར་ཤུགས་ཆེ་གི་མ་རེད། ཆུ་གི་ཤུགས་ཆེ་ན་མངར་ཤས་ཆེ་རྒྱུ་རེད། མངར་ཤས་དང་པོ་གཉིས་པ་གཉིས་ཀ་བོ་ས་ཆུ་གཉིས་ཀའི་ནུས་པ་གི་ཆེ་ཆུང་གི་ཇེ་ཞི་བ་བཏང་ནས་འགྱོ་དགོས་ནི་རེད་ཡ། དེ་རིགས་ཀྱི་སྐོར་དུ། དཔེར་ན་ཀ་ར་ན་རིམ་གྱིས། དེ་ལྟ་བ་ཁོ་ལྟ་ནི་རེད། དེ་གཉིས་ཀ་བོ་འདི་གཉིས་ཀྱི་འདི་ཆུ་ལྕི་བ་བརྟན་པ་བསིལ་བ་རྟུལ་བ་འདི་མོ་ཡོད་ཀ། དེའི་ནང་ནས་རྟུལ་བ་གཙོ་ཆེ་ནི་འདྲ་འདྲ་དེ་མོ་ཡིན་ན་ཡང་ཧི་གེ་ཀ་ར་དཀར་རོ་ལྟ་བུ་རེད། རྟུལ་བ་གཙོ་ཆེ་བོ་དེ་ཀའི་ཧི་གེ་འགྱོ་དགོས་ནི་ར། འདི་ཁྲག་མཁྲིས་པ་གི་ཧི་གེ་འགྱོ་དགོས་ནི་ར། ཨོ་ཡ། སྐམ་པ་གཙོ་ཆེ་ན་ར་ཡང་འགྱོ་ག། དེའི་འགྱོ་དགོས་ནི་རེད་ཡ། འདི་ཆུ་ཡོན་ཏན་གྱི་རྒྱ་ཆེ་ཆུང་། ས་ཆུ་གི་ནུས་པ་གི་རྒྱ་ཆེ་ཆུང་གི་ཟེར་དགོས་ནི་རེད། ས་གི་ནུས་པ་100་ཡོད་ན་ཆུ་གི་ནུས་པ་10་ཐམ་པ་མིན་ནི་མེད་ན་ད། ད་ཧ་ཅང་སྐམ་པ་ར་རྟུལ་བ་ཡིན་གྱི་རེད་ཡ། ཡ་ད་དེའི་སྟེང་ན་ནད་ཀྱི་རིགས་སུ་གྱུར་པ་ཐམས་ཅད་སེལ་བ་ཟེར་དགོས་དོན་ནད་ཐམས་ཅད་རླུང་མཁྲིས་བད་ཀན་གསུམ་གི་ནང་ང་བསྡུས་བཏང་ནས། ནད་ཀྱི་མཚན་ཉིད་20་གི་ནང་ང་བསྡུས་བཏང་ན་ད་ནད་ཀྱི་རིགས་སུ་གྱུར་པ་ཐམས་ཅད་སེལ་བ་ཟེར་དགོས་དོན། ད་ཡོན་ཏན་17་པོ་དེ་ནད་ཀྱི་རིགས་སུ་གྱུར་པ་ཐམས་ཅད་སེལ་ནོ་དེའི་དོན་དག་དེ་རེད། དེའི་འཕྲོ་ནས་ད་གི་ཆེ་དྲི་ཞིམ་པ་ལྟ་ན་སྡུག་པ་ཡིད་དུ་འོང་བ་སྨན་གྱི་དུས་ཁྱབ་པ་རྣམས་སུ་ཟིན་ནི་ད་དེ་གི་ཆེ་བཤད་མི་དགོས་གི། སྔོན་ན་བཤད་བཤད་བྱ་ལས་བཞག་ནོ་དེ་མོ་རེད། ད་ནད་404་མི་འབྱུང་བ་ཡོད་དོ། དེ་རིགས་ད་དོ་ད་ཨ་རུ་དེ་ད་དེ་མོ་གི་ནུས་པ་ཟིག་ཡོད་དེ་ནི་བཤད་རྒྱུ་དེ་ནས་བཤད་བཏང་ནི་རེད། ད་འུ་ཆོས་འདིའི་དོན་གོ་རྒྱུ་ད་སྨན་གྱི་ནུས་པ་བརྒྱད་ཡོན་ཏན་17་འདི་ད་ད་ནད་ཀྱི་ནད་404་ནང་ན་མི་ཐུབ་ནི་མེད་ནོ་དེ་ཤུགས་བསྟན་ན་གོ་དགོས་ནི་རེད། དེ་མོ་རེད། ད་དེའི་འཕྲོ་ནས་གྲོང་ཁྱེར་དེའི་ནུབ་ཕྱོགས་ན་རི་བོ་མ་ལ་ཡ་དེ་ནི། ད་དང་པོ་ཨུ་ཁོ་གི་འདིའི་ནང་ན། ད་ཁོང་རིག་གི་གསུང་གོ་ནོ་འདི་ལྟར་ཡང་འུ་ཆོ་ས་ཆུ་མེ་རླུང་རེ་རེ་ནུས་པ་བརྒྱད་ཅན་དྲུག་ཅན་དེ་མོ་ཡོད་གི་རེད། དེའི་ནང་ནས་ནུས་པ་ཨང་དང་པོ་མོ་གཉིས་པ་མོ་གསུམ་པ་མོ་བཞི་བ་མོ་ཧར་སར་འཐབ་དེར་ད་དོ་དང་པོ་དང་པོ་གཉིས་ཀ་འཚོ་ལོ་ནུས་ན། དང་པོ་ར་གན་གི་ལྔ་བ་གཉིས་ཀ་འཚོ་ལོ་ནུས་ན། དང་པོ་ར་གན་གི་གསུམ་པ་དེ་འཚོ་ལོ་ནུས་ན། ད་ད་ལྟ་ནང་གསེས་ཀྱི་ཞིབ་ཆ་ཤེས་སོང་ན་ད་ད་གི་དེ་ཡོང་ནི་རེད། དེ་ཅིག་ཅིག་ཨེ་གོ་ད་ལྟ། འདི་ཧར་སར་དཔེ་འཇོག་ནས་འགྱོ་ན་མངར་བ་ཁེ་རོ་ཁེ་རེད། ད་ས་ཆུ་གཉིས་ཀྱི་ནུས་པ་དགོས་ག། ས་ཆུ་གཉིས་ཀྱི་ནང་གི་ད་ས་ཤས་ཆེ་ན་ས་གི་ཡོན་ཏན་གང་ཤས་ཆེ། ས་གི་ཡོན་ཏན་བརྒྱད་པོའི་ནང་གི་གང་ཤས་ཆེ། ཆུ་ཤས་ཆེ་ན་ཆུའི་ཡོན་ཏན་བརྒྱད་པོའི་ནང་གི་གང་ཤས་ཆེ། དེ་ར་བོ་ཁིར་ཆུ་འདི་ན་རེའུ་མིག་བཀོད་ལས་བཞག་ནོ་དང་པོ་གཉིས་པ་གསུམ་པ་བཞི་བ་དེ་བཞག་ནི། ས་གི་ཡོན་ཏན་དང་པོ་ཤས་ཆེ་ག། ས་གི་ཡོན་ཏན་དྲུག་པ་ཟིག་ར་ཆུ་གི་ཡོན་ཏན་དང་པོ་དེ་གཉིས་ཀ་ཤས་ཆེ་ག། ས་གི་ཡོན་ཏན་གཉིས་པ་ཟིག་ར་ཆུ་གི་ཡོན་ཏན་ལྔ་བ་དེ་གཉིས་ཀ་ཤས་ཆེ་ག། དེ་སོང་ན་ད་ད་གི་དེ་ཡོང་ནི་རེད།